བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་དེ་PDF་གི་ཕའིལ་ནང་ལོགས་ནས་ཁྱོད་རང་ལ་དགོས་པའི་གི་ཤོག་གུ་ཚུར་ག་འདྲས་བཏོན་དགོས་རེད། འོ་དེ་གཅིག་ཞུ་འདོད་བྱུང་། ད་ང་ཚོ་སྤྱིར་བཏང་ང་ཚོ་གི་PDF་གི་ཕའིལ་ལ་ཤོག་གུ་200 500 ཤོག་གུ་མང་པོ་ཞེ་དྲག་ཡོད་རེད། ད་དེའི་ནང་ལོགས་ནས་སོ་སོ་ལ་དགོས་ཡ་ཤོག་གུ་ག་ཚོད་ཡོད་པ་དེ་གཅིག་པོ་གཅིག་ཚུར་བཏོན་ཡ་ལ་ཡ་ཐབས་ལམ་ག་རེ་ཡོད་རེད། འོ་དེ་གཅིག་ཞུ་འདོད་བྱུང་། དེ་གཤམ་ལ་གཟིགས་རོགས་གནང་། འོ་ཡ། ད་ང་ཚོ་དེ་PDF་ཕའིལ་དཔེར་ན་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། གློག་ཀུན་ཏུ་དགའ་བའི་ཟློས་གར་རེད། དེ་ཤོག་གྲངས་28ཡོད་རེད། ཤོག་གྲངས་28ནས་ད་ཁྱོད་རང་ལ་དགོས་ཡ་དེ་ད་ང་ཚོ་ད་ལྟ་འདི་བྱས་ཡ་ད། འགྲེམས་སྤེལ་ལབ་ཡ་ཞིག་འདུག་ང་ཚོ་ཧི་རོ་ལབ་ཡ་ཞིག་འདུག་འགྲེམས་སྤེལ། འགྲེམས་སྤེལ་ག་རེ་བྱས་རེད། འདི་གཅིག་པོ་ཞིག་དགོས་རེད་ད། ད་དེ་ནས་ནི་འདི་བར་དུ་དགོས་པ་བྱེད་ད། ཤོག་གུ་10ར། ཨ་ནི། བི་དུ་ཤ་ཀེས། འོ་འདི་བར་དུ་དགོས་པའི་དབང་བཏང་བ་ཡིན་ན། ད་ང་ཚོ་ག་རེ་བྱེད་རེད་ལབ་ན། ཤོག་གུ་ཤོག་གྲངས་བརྒྱད་པ་ནས་ཤོག་གྲངས་10པ་བར་དུ་ང་ཚོ་ལ་དགོས་ཀྱི་ཡོད་རེད། ཤོག་གྲངས་བརྒྱད་པ་ནས་ཤོག་གྲངས་10པ་བར་དུ་ག་འདྲས་ཅིག་འོ་འདི་གཅིག་པོ་ག་འདྲས་སྟོན་དགོས་རེད། འོ་འདི་གཅིག་ཞུ་ཡ་རེད་དེ་རིང་། སྤྱིར་བཏང་ང་ཚོ་གི་འདི་ན་PDFའདི་ལ་ཡ་ཤོག་གྲངས་28ཡོད་པ་ནང་ལོགས་ནས་ང་ཚོ་ད་ལྟ་དགོས་ཡ་དེ། ད་ལྟ་ང་ཚོ་ཚུར་སྟོན་དགོས་ཡ་དེ། སོ་སོ་ལ་དགོས་ཡ་དེ་ག་རེ་རེད་ལབ་ན། ཨ་ནི་འདི་ཤོག་གྲངས་བརྒྱད་པ། དགུ་པ། 10པ་འདི་གསུམ་དེ་རེད། ད་འདི་ག་འདྲས་སྟོན་དགོས་རེད། འདི་གཅིག་གཟིགས་རོགས་གནང་། སོང་ཙང་ད་དང་པོ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། འདི་ལ་ཡ་PDF་ཕའིལ་ཅིག་ཡོད་རེད་བ། སྤྱིར་བཏང་ང་ཚོ་PDF་ཕའིལ་ལ་ཨེ་ཌིཊ་དང་ཨ་ནི་ཡང་བསྐྱར་བཅོས་བྱས་ཡོད་མ་རེད་བ། ད་འདི་ལ་ཡིན་ན་ཡང་ང་ཚོ་གི་གཏུབ་ཡས་ཡོད་རེད། བསྐྱར་བཅོས་བྱས་ཡོད་མ་རེད་ཟེར་དུས་ཙམ་པ་ལ་ཡང་གོ་བ་སྣ་ཁ་གཉིས་ཡོད་རེད། འདི་ལ་ཡ། ད་འདི་རྗེས་མ་དུས་ཚོད་ཅིག་ལ་ཞུ་ཆོག་པ་བྱེད། ད་ལྟ་ད་ལན་འདི་ལ་ཡ། ཨ་ནི་PDF་ཕའིལ་འདི་ལ་ཡ། ལག་པ་མཛུབ་མོ་གཡས་པ་འདི། མའུ་སི་གི་རའིཊ་ཀི་ལིག་དེ་བྱེད་ཡ་རེད། མའུ་སི་གི་རའིཊ་ཀི་ལིག་བྱས་ནས་Open with་ལ་འགྲོ་བྱས། དེ་ནས་ག་རེ་བྱེད་དགོས་རེད། Google Chrome་ལ་ཨོ་པན་བྱེད་དགོས་རེད། ནམ་རྒྱུན་ང་ཚོ་PDF་ཕའིལ་འདི་ཐད་ཀར་ཐེངས་གཉིས་མནན་པ་ཡིན་ན་ཁ་ཕྱེ་གི་ཡོད་པ། དེ་འདྲ་མ་རེད། དེ་རིང་ང་ཚོ་ག་རེ་བྱེད་དགོས་རེད། དེ། འདི་ལམ་འདི་གཟིགས་དང་། རའིཊ་ཀི་ལིག་གཅིག་བྱས། PDF་ཕའིལ་སྒང་ལ། དེའི་རྗེས་ལ་ཡ། ཨ་ནི་Open with་ལ་འགྲོ། དེ་ནས་Google Chrome་ལ་འགྲོ་ཡ་རེད། Google Chrome་ལ་འགྲོ་དུས་ཙམ་པ་ལ་ཁོ་ཁ་ཕྱེ་གི་རེད། དེ་ཁ་ཕྱེ་དུས་ཙམ་པ་ལ་ད་ཁྱོད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ད་དེའི་རྗེས་ལ་ཡ་དེ་སླེབས་སོང་། ཤོག་གྲངས་ཚང་མ་དེ་སླེབས་ཡོད། ད་ང་ཚོ་ག་རེ་རེད་ལབ་ན། ཤོག་གྲངས་བརྒྱད་པ། དགུ་པ། 10པ་དགོས་ཀྱི་ཡོད་རེད། ད་དེ་སྟོན་སྟངས་དེ་གཅིག་གཟིགས་རོགས་གནང་། དེ་ལ་འགྲོ་བྱས་ག་རེ་བྱེད་དགོས་རེད། དེ་ལ་Print་ལབ་ཡ་ཞིག་འདུག་དེ། པི་རིན་ཊར་གྱི་པར་འདྲ་བོ་ཅིག་ཡོད་རེད། དེ་ལ་ཡ། དེ་ལ་ཡ་ཁྱོད་རང་གིས་ཐེངས་གཅིག་གཞུ་དགོས་རེད། ངེད་ཀྱིས་ད་ལྟ་དེ་Mac་ལ་ཆ་བཞག་པ་ཡིན་ན་Pages་བྱས་All་འདི་གཅིག་པོ་སྟོན་གྱི་འདུག་བ། ཡང་Windows་ནང་ལ་དེ་འདྲ་སྟོན་གྱི་མ་རེད། ཁ་ཐུག་སྟོན་གྱི་རེད། ཚང་མ་སྟོན་གྱི་རེད། All་བྱས་All་ལ་Page་བདམས་ཡ་ཡོད་ཅེས། ད་ང་ཚོས་Mac་འདྲ་བོ་ཆ་བཞག་པ་ཡིན་ན་All་བྱས་Customize་ལ་མནན་དགོས་རེད། Customize་ལ་མནན་པའི་ཙམ་པ་ད་དེ་འདྲ་Windows་ལ་ཆ་བཞག་པ་ཡིན་ན་འདི་དེ་འདྲ་རང་སྟོན་གྱི་རེད། དེ་འདྲ་རང་གཉིས་སྟོན་གྱི་རེད། སྒང་ལ་All་ཨ་ནི་All་ལ་གདམ་ག་ཡོད་ཅེས་དེ་སྟོན་གྱི་རེད། ཁྱོད་རང་ཚོ་ཡི་ག་རེ་བྱེད་དགོས་རེད། All་ལ་གདམ་ག་ཡོད་ས་དེ་སྒང་ལ་གཅིག་གཞུས་བྱས། ད་ཤོག་གྲངས་བརྒྱད་པ་བྱས་ཐིག་འཐེན། ཨ་ནི་10པ་ལ་བྲིས་ཡ་རེད། 10པ་བྲིས་ཚར་བ། འདིའི་རྗེས་ལ་ཁྱོད་རང་ག་རེ་བྱེད་དགོས་རེད། སེབ་བྱེད་དགོས་རེད། དེ། འདི་སེབ་བྱེད་དོ། འདི་སེབ་འདི་གཅིག་བྱེད་ད། ཁྱོད་རང་སེབ་ག་པར་བྱས་ཡིན། ཌེསི་ཊོབ་ལ་བྱས་ཡིན། ཌེསི་ཊོབ་ལ་བྱེད་དུས་ཙམ་པ་ལ་གློག་ཀུན་ཏུ་དགའ་བའི་ཟློས་གར། ལྔ་པ་ཟེར་དུས་བྱས་ནས་མིང་གཅིག་དང་པོ་ནས་ཡོད་རེད་བ། ཡང་བསུབ་བཞག་གི་རེད་ད། དང་པོ་ནས་ཡོད་རེད་བ། སོང་ཙང་འདི་སེབ་བྱེད་དགོས་རེད། འདི་སེབ་བྱས་པ་ཡིན་ན་ག་རེ་ཆགས་ཀྱི་རེད། ཁྱོད་རང་གི་འདིའི་སྔོན་ལ་ཕའིལ་ཡོད་ཆོག་ཞིག་འགྱུར་བ་འགྲོ་གི་མ་རེད། འདི་ནང་ལོགས་ལ་ཤོག་གུ་བརྒྱད་པ་ནས་དགུ་པ་བར་དུ་10པ་བར་དུ་ཚང་མ་བཏོན་ཚར་རེད་པས་ལབ་ན་བཏོན་ཡོད་མ་རེད། འདིའི་ཤོག་གུ་བརྒྱད་པ་ནས་དགུ་པ་ད་ལྟ་ད་ག་རང་ཡོད། འདི་ལ་དོ་སྣང་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་གི་ནམ་རྒྱུན་ང་ཚོ་གི་PDF་ནང་ལོགས་ལ་ཤོག་གྲངས་སྤྲད་ཡ་དང་། ཕ་གི་ལགས་ཀྱིས་ཕ་གི་ཁོས་ཀྱི་ད་འདི་ང་ཚོ་གི་ཤོག་གུ་བརྒྱད་པ་དེ་དགོས་ཀྱི་ཡོད་ལབ་དུས་ཙམ་པ་ལ་ཁོས་ཀྱི་གོ་བ་ལེན་སྟངས་ཀྱི་ཤོག་གུ་འདི་ཁ་ཁ་ཆགས་ཀྱི་ཡོད་རེད། ཁྱོད་རང་གི་ཤོག་གྲངས་སྤྲད་ཡ་དེ་གཉིས། གསུམ། བཞི། ལྔ། དྲུག། བརྒྱད་པ་དེ་ཡོད་རེད། དེ་འདུག་བ། ཡིན་ན་ཡང་གློག་ཀླད་ཀྱི་འདི་གི་གཞི་བཟུང་བྱས་ནས་ལེན་གྱི་མ་རེད། གློག་ཀླད་ཁོ་རང་གི་ཀླད་པ་ཡི་ག་རེ་བྱེད་ཀྱི་རེད། ཤོག་གུ་དང་པོ་དེ་དང་པོ་ཨང་page number 1་རེད། གཉིས་པ་དེ་page number 2། གསུམ་པ་དེ་page number 3། བཞི་པ་དེ་page number 4, 5, 6, 7, 8། འདི་8་ལེན་བཞག་གི་རེད། སོང་ཙང་རྗེས་མ་ཁྱོད་རང་ཚོ་གི་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ལྟ་ངས་ཀྱིས་འདི་རྐང་བཙུགས་ནས་སྟོན་ཡ་དེ། འདི་རྐང་བཙུགས་ནས་སྟོན་ཡ་དེ་ཁྱོད་རང་ཚོ་མགོ་ཚོས་ཡ་ཆེད་དུ་འདི་བསྟན་པ་ཡིན། སོང་ཙང་རྗེས་མ་མ་འོངས་པ་ཡང་དེ་འདྲ་ཆགས་ཀྱི་རེད། སོང་ཙང་གློག་ཀླད་ཀྱིས་ཁྱོད་རང་གི་གང་སེམས་ནང་དྲན་ཆོག་དེ་འགྲོ་གི་མ་རེད། ཁོ་རང་ཚོ་གི་ཁྲིམས་ཅིག་ཡོད་རེད། སོང་ཙང་འདི་རེད། ད་མདོར་ན་འདི་རེད། ད་འདི་ཤོག་གྲངས་བརྒྱད་པ་ཆགས་རེད། གློག་ཀླད་ལ་བྱས་པ་ཡིན་ན། གློག་ཀླད་རྩིས་གཞི་བྱས་པ་ཡིན་ན་འདི་ཤོག་གྲངས་བརྒྱད་པ་ཆགས་རེད། སོང་ཙང་རྗེས་མ་ཁྱོད་རང་ཚོ་གི་དོ་སྣང་བྱེད་དུས་ཙམ་པ་ལ་ཡ། ཤོག་གུ་དགོས་དུས་ཙམ་པ་ལ་འདི་རྩིས་རྒྱག་ཡ་རེད། ད་ཁྱོད་རང་གི་ཤོག་གུ་ག་ཚོད་སླེབས་ཀྱི་འདུག་ད་དཔེར་ན་འདི་ཤོག་གུ་དང་པོ་རེད་བ། གཉིས་པ། གསུམ་པ་རེད་བ། བཞི་པ། ལྔ་པ་བྱས། དྲུག་པ། བདུན་པ་བྱས། བརྒྱད་པ། དགུ་པ་བྱས། 10པ། 11བྱས། 12། 13། 14། 15། 16། 17། ད་ཤོག་གྲངས་བརྒྱད་པ་དེ་17ལ་སླེབས་ཀྱི་འདུག་བ། ཤོག་གྲངས་བརྒྱད་པ་དེ་17ལ་སླེབས་ཀྱི་འདུག་བ། སོང་ཙང་ཁྱོད་རང་ཚོ་གིས་ག་བྱེད་དགོས་རེད། རྗེས་མ་དེ་ཁ་ཕྱེ་དེ་བྱས། Open with བྱས། དེ་ལ་འགྲོ། དེ་ནས་འདི་པི་རིན་འདི་ལ་གཅིག་མནན། པི་རིན་ལ་མནན་དུས་ཙམ་པ་ལ་ཡ། ཨ་ནི་ཀ་སི་ཊ་མའི་ཛི་ལ་ཕྱིན། མེག་ནེམ་ཀ་སི་ཊ་མའི་ཛི་རེད། ད་ཁྱོད་རང་ག་ཅིག་ཡོད་རེད། 17། ཨ་ནི་དེ་ཌེ་ཤི་གཅིག་སྤྲད་པ། ཌེ་ཤི་དེ་ག་པར་ཡོད་རེད། ནམ་བར་ནང་ཅིག་ག་ས། OP ཡོད། OP གི་སྒང་དེ་ལ་ཡ། དེ་པ་ལ་སི་མའི་ན་སི་གི་སའིན་བྱས་པ་དེ་མའི་ན་སི་གི་སའིན་དེ་རེད། 17 18 19 ར། ཨ་ནི་བརྒྱད་དགུ་10ལབ་དུས་ཙམ་པ་ལ་17 18 19ཆགས་ཀྱི་ཡོད་རེད། ད་འདི་བྱས་ནས་སེབ་བྱེད་དགོས་རེད། ད་འདི་ང་ཚོ་གི་ནམ་བར་ལྔ་པ་ལྔ་པ་ལྔ་པ་བྲིས་ཡིན། ཌེསི་ཊོབ་ལ་སེབ་བྱས། ཨ་ནི་སེབ། འདི་བྱས་ན་ད་ཁྱད་པར་ག་རེ་འགྲོ་གི་འདུག་འདི་གཉིས་བར་དུ་ལ། ད་ང་ཚོ་ད་ནི་ང་ཚོ་ཤོག་གྲངས་བརྒྱད་པ་དགུ་པ་10པ་དགོས་ཡ་ཏག་ཏག་དེ་སླེབས་དེ་རེད་དེ། ཤོག་གྲངས་བརྒྱད་པ། དགུ་པ། 10པ་དེ་སླེབས་སོང་། སོང་ཙང་ད་ཁྱོད་རང་ཚོ་ཁྱོད་རང་ལ་དགོས་ཡ་གི་ཤོག་གུ་དེ་ད་གཞི་ནས་ཁྱོད་རང་ལ་རག་རེད། སོང་ཙང་ཀམ་པུ་གློག་ཀླད་ཀྱི་ཨ་ནི་ཁོ་རང་གི་ཤོག་གྲངས་ངོས་འཛིན་བྱེད་སྟངས་དང་རང་གི་ཤོག་གྲངས་ངོས་འཛིན་བྱེད་སྟངས་གཉིས་དེ་ཁྱད་པར་འགྲོ་གི་རེད། སོང་ཙང་འདི་མཁྱེན་པ་གནང་རོགས་གནང་། སོང་ཙང་ད་འདུག་སེ་བྱས་ནས་ཁྱོད་རང་གིས་ཤོག་གྲངས་28ནས་ཤོག་གྲངས་གསུམ། ཤོག་གྲངས་28ནས་ཤོག་གྲངས་གསུམ་དེ་ཁྱོད་རང་གིས་ཚུར་བཏོན་པ་རེད། ཨ་ནི་ལས་ཀ་ལས་སླ་རུ་འགྲོ་གི་རེད། ཨ་ནི་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་དུས་བྱས་ན།